ནི་ཨ་མའི་སྐད་ཀྱི་སློབ་གྲོགས་ཚང་མ་ལོ་ཡ་བཀྲ་ཤིས་བདེ་ལེགས། ཁ་སང་སྔོན་མ་སློབ་ཚན་15་དེ་ཁྲིད་ཚར་རེད། ཡིན་ན་ཡང་སློབ་ཚན་15་གི་རྒྱབ་ལོགས་ཀྱི་དགག་མེད་བརྡ་སྤྲོད་ཀྱི་སྐོར་དེ་ཁྲིད་ཡོད་མ་རེད། དེ་ནོར་བྱས་16་དེ་ཁྲིད་བཞག་རེད། བྱས་ཙང་དེ་རིང་འདི་སློབ་ཚན་15་གི་རྒྱབ་ལོགས་ཀྱི་དགག་མེད་དམར་པོ་ཞོ་ར་འོ་དེ་གི་བརྡ་སྤྲོད་ཟེར་ཡ་དེ་ཁྲིད་ཡ་ཡིན། ཐུགས་རྗེ་ཆེ། དེ་ལ་ཡ། Discours indirect au passé ལབ་རེད། Discours ཟེར་ན་ཁ་བརྡ། Indirect ཟེར་ན། Discours ལ་direct ཟེར་ཡ་ཅིག་དང་indirect ཟེར་ཡ་ཅིག་གཉིས་ཡོད་རེད། ཁ་བརྡ་ལ། Direct ཟེར་ན་ཐད་ཀར། ཐད་ཀར་ཁ་བརྡ་བྱས་བཞག Indirect ཟེར་ན་ཐད་ཀར་མ་ཡིན་པ། དེ་ག་འདྲ་ཞིག་ལ་ཟེར་གི་ཡོད་རེད་ཟེར་ན། དཔེ་བཞག་ན། ངས་ཁྱེད་རང་ཚོ་ལ་འོ་ད་འདི་འདི་རེད་འདི་འདི་རེད་ཟེར་མར་སློབ་ཁྲིད་བྱས་ཏེ། ང་མི་གཅིག་རང་གཅིག་གི་ངག་ནས་སླེབས་རྒྱུ་ཡིན་ཙང་འདི་ལ་direct ཟེར་གི་རེད། ནི་ཁྱེད་རང་ཚོ་གིས་འོ་རྒན་ལགས་ཀྱིས་འདུག་སེ་ལབ་སོང་ཟེར། མི་གཞན་པ་གི་སྐད་ཆ་དེ་ཁྱེད་རང་ཚོས་ཡང་བསྐྱར་ལབ་ཡིན་ན་དེ་ལ་indirect ཟེར་གི་རེད། དེ་མར་འོག་སོང་ད་ལྟ་ཤེས་གི་རེད། འོ་passé ཟེར། དེ་passé ཟེར་ན་ག་རེ་ཟེར་གོ། དུས་འདས་པ། དུས་འདས་པ་གི་ནང་ལ་ད་ཁ་བརྡ་དེ་indirect ག་རེ་ཡོང་གི་ཡོད་དེ་བཤད་གི་ཡོད་རེད། ད་ནི་ལ་concordance des temps ཟེར། Temps ཟེར་ན་ཆུ་ཚོད་རེད། Concordance ཟེར་ན་རེའུ་མིག་སྐར་ཆག་འདྲ་བོ་རེད། འོ་དེ་ཆུ་ཚོད་ཀྱི་རེའུ་མིག་དེ་ག་འདྲས་སེ་འགྲོ་དགོས་ནས་འོ་དེ་ལབ་གི་ཡོད་ཟེར་གི་ཡོད་རེད། དེ་ལ་ཡ། Voilà ce que dit la jeune fille au discours direct. འོ་discours direct ནི་འདི་འདྲ་ཞིག་ཡོད་རེད། ད་ལྟ་གི་བུ་མོ་ད་ཁ་སང་གི་སློབ་ཚན་ནང་གི་བུ་མོ་ཞིག་བ། མོ་ལི་ཡོང་ནས་ཡོང་བ་ཡིན་ཟེར་ཡ་ཅིག་ལ། འོ་དེ་རེད། མོ་གི་སྐད་ཆ་དེ་direct ཟེར་གི་རེད་ཟེར་གི་རེད། Je viens de Lyon ཟེར། ང་ལི་ཡོང་ནས་ཡོང་བ་ཡིན་ཟེར། འདི་མོ་རང་མོ་རང་སྐད་ཆ་རེད། བྱས་ཙང་དེ་ལ་direct ཟེར་གི་རེད། Je n'ai pas d'argent ཟེར། ང་ལ་པེ་ཤ་མེད་ཟེར། Pas d'amis ཟེར། ང་ལ་གྲོགས་པོ་མེད། གྲོགས་མོ་མེད་ཟེར། Je ne connais personne ཟེར། ངས་མི་སུ་གང་འདི་ནས་ཧ་ངོ་ཤེས་གི་མེད་ཟེར། Et mes parents sont morts ཟེར། ངའི་པཱ་ལགས་མ་ལགས་གྲོངས་ཚར་ཡིན་ཟེར། འོ་དེ་བུ་མོ་མོ་རང་གི་ངག་ནས་ཐད་ཀར་སླེབས་རྒྱུ་སྐད་ཆ་རེད། མི་སུ་གང་ལ་བརྒྱུད་ཡོད་མ་རེད། མོ་རང་བཤད་རྒྱུ་སྐད་ཆ་ཡིན་ཙང་དེ་ལ་direct ཟེར་གི་རེད། ཐད་ཀར། ད་ནི། Si quelqu'un rapporte les paroles de la jeune fille ཟེར། གལ་ཏེ་མི་གཞན་པ་ཞིག་གིས་ད་ལྟ་གི་བུ་མོ་གི་ལབ་རྒྱུ་དེ་སྐད་ཆ་ལ་དེ་ལབ་ཡིན་ན་ཟེར་གི་རེད། Ou bien on les rapporte tout de suite avec un verbe au présent ཟེར། འགྲིག་གི་རེད། ང་ཚོ་མོ་གི་ལབ་རྒྱུ་གི་སྐད་ཆ་དེ་ང་ཚོ་འདི་ནས་ཡང་བསྐྱར་ཅིག་ལབ་དགོས་ཟེར། ང་ཚོ་ཅིག་ལབ་དགོས་ཟེར། མོ་གི་སྐད་ཆ་དེ་ང་ཚོ་གི་ལབ་དགོས་ལབ་དགོས་རེད། འདི་indirect ཟེར་གི་རེད། ག་རེ་ཟེར་ན། Elle raconte qu'elle vient de Lyon ཟེར། མོ་མོ་རང་ལི་ཡོང་ནས་ཡོང་བ་ཟེར། འོ་དུས་སུ་ལབ་སོང་ཟེར། ད་མི་གཉིས་པ་ཅིག་གི་སྐད་ཆ་དེ་ལབ་གི་ཡོད་ཙང་འདི་ལ་indirect ཟེར་གི་རེད། Qu'elle n'a pas d'argent ཟེར། མོ་ལ་པེ་ཤ་མེད་ལབ་སོང་ཟེར། Pas d'amis ཟེར། མོ་ལ་གྲོགས་པོ་མེད་ལབ་སོང་ཟེར། Elle dit aussi qu'elle ne connaît personne et que ses parents sont morts ཟེར། འོ། Elle a dit aussi དང་ད་ལྟ་མོ་ལབ་ཡ་ལ་མོ་རང་གི། Qu'elle ne connaissait personne ཟེར། མི་སུ་གང་ཧ་གོ་གི་མེད། ངོ་ཤེས་གི་མེད་ཟེར། Que ses parents sont morts ཟེར། མོ་རང་གི་ད་པཱ་ལགས་མ་ལགས་གྲོངས་སོང་ཟེར། འོ་དུས་སུ་མོ་ལབ་སོང་ཟེར། བུ་མོ་དེ་གི་ལབ་རྒྱུ་གི་སྐད་ཆ་དེ་མི་གཞན་པ་གིས་བསྐྱར་ཟློས་བྱེད་གི་ཡོད་ཙང་འདི་གི་མིང་ལ་indirect ཟེར་གི་རེད། འོ་དུས་སུ་བྱས། Les verbes soulignés restent au présent ཟེར། འོ་ད་བྱ་ཚིག་གི་འོག་ཐིག་མ་ར་འཐེན་ནས་བཞག་པ། Souligné ན་ཐིག་དེ་ཚོ། འོ་དེ་ཚོ་ཚང་མ་དུས་ད་ལྟ་བ་རེད་ཟེར་གི་རེད། Ou bien on les rapporte plus tard avec un verbe au passé ཟེར། འགྲིག་གི་རེད་ཟེར། དེ་ཟེར་ནས་ང་ཚོ་འདི་འོག་ལ་བྱ་ཚིག་དེ་ཚོ་དུས་འདས་པ་ལ་བསྒྱུར་བྱས་དེ་ནི་དཔེ་བརྗོད་བཞག་གོ་ཟེར་གོ་རེད། Par exemple, au passé composé ཟེར། ད་passé composé ལ་སྦྱར་ན་ག་འདྲས་སེ་སྦྱར་དགོས་རེད། Passé composé ཟེར་ན་དུས་འདས་པ་ཟེར་གོ་རེད། Elle a raconté ཟེར། འདི་passé composé རེད། མོ་གིས་དུས་སུ་ལབ་སོང་ཟེར། Qu'elle venait de Lyon ཟེར། མོ་ལི་ཡོང་ནས་ཡོང་བ་ཡིན་ཟེར། ཀི་ཨེལ་ན་ཝེ་པ་ད་བཞེངས་ཟེར། མོ་ལ་པེ་ཤ་མེད་ལབ་སོང་ཟེར། ད་ལྟ་འདི་གི་མིང་ཚིག་དེ་གཅིག་པ་རེད། པ་ད་མེད་ཟེར། གྲོགས་པོ་གྲོགས་མོ་མེད་ཟེར། ཨེ་ལ་ཇི་ཨོ་སི་ཀི། ཨེ་ལ་ཇི་ཟེར་དེ་ཡང་པ་སེ་ཁོང་པོ་ཟེར། ཀི་ཨེལ་ཁོ་ནེ་སེ་པེག་སན་ཟེར། ཀི་སེ་པ་ཝང་ཨེ་ཏེ་མོ་ཟེར། འོ་འདི་ཚོ་ཚང་མ་འདུས་པ་རེད་ཟེར་གི་ཡོད་རེད། པ་སེ་རེད་ཟེར་གི་ཡོད་རེད། ཨ་ཏང་སིའོང་ཨ་ལ། Concordance des temps, les verbes soulignés sont l'impératif. ཨོ། ད་ནི། ཡང་འདི་ནས་གཟབ་གཟབ་བྱེད་ཡ་ཞིག་ལ་ཆུ་ཚོད་འགྲོ་དུས་སྒང་ལ་ད་ལྟ་གི་བྱ་ཚིག་དེ་ཚོ་གི་ནང་ན་འོག་ལ་souligné བྱས་བཞག་ནོ་དེ་ཚོ་ l'impératif རེད། L'impératif ཟེར་ན། སྐུལ་ཚིག་ཟེར་གི་ཡོད་རེད། སྐུལ་ཚིག་འོ་དོ་ཟེར་བྱས། ད་ནི་ད། Les pronoms personnels et les adjectifs positifs changent. འོ་ད་དེ་གི་འོག་གི་དེ་རེད། འདི་ག་pronom ཟེར། ད་འདི་ག་མིང་ཚིག་དེ་དང་རྒྱན་ཚིག་གཉིས་ཀ་མཚམས་མཚམས་ལ་བརྗེ་བོ་རྒྱབ་ཀྱི་ཡོང་གི་རེད་ཟེར་གོ་ར། J'ai perdu mes bagages. Perdu ཟེར་ན་བརླག་སོང་ཟེར་ཡ་དེ་རེད། ངས་ང་རང་གི་ཅ་ལག་བརླག་སོང་ཟེར་ཡ་དེ་རེད། Elle explique qu'elle a perdu ses bagages. དང་པོ་དེ་ j'ai perdu mes bagages ཟེར་ན། མི་དེ་གི་ལབ་གོ་ར། ཁོ་རང་ཁོ་རང་གི་ལབ་གོ་ར། ད་མི་རྒྱ་གར་གི་ཚིག་ར། ངས་ང་རང་གི་ཅ་ལག་བརླག་སོང་ཟེར་ན། གཞན་པ་དེ་གི་ནང་ག་ཚུགས་འདུག་མོ་ལབ་ཡ་ལ་མོ་རང་གི་ཅ་ལག་བརླག་སོང་ཟེར་གི་འདུག་ཟེར། Indirect མི་གཞན་པ་ཟིག་ལབ་བཞག་རེད། Donc འདི་ཚང་མ་ passé composé རེད། Elle a perdu ཟེར་ཡ་དང་ j'ai perdu ཟེར་ཡ་འདི་ཚོ་ཚང་མ་ passé composé དུས་འདས་པ་རེད། དེ་ནས་ད་ interrogation indirecte observer ཟེར། དོ་སྣང་ observer ཟེར་དོ་སྣང་བྱེད་ཡ་ལ། Interrogation ན། Interrogation ཟེར་ན་དྲི་བ་རེད། Indirecte། དེ་ག་འདྲ་བྱུང་གི་རེད་ཟེར་ན། Qu'est-ce que je peux faire ཟེར། ངས་ག་རེ་བྱེད་དགོས་རེད་ཟེར། Elle ne savait pas quoi faire ཟེར། ད་ག་རེ་ཟེར་དགོས། Qu'est-ce que je peux faire ཟེར་ན། ངས་ག་རེ་བྱེད་དགོས་རེད་ད་རེད། དེ་གི་ཕར་ཕྱོགས་དེ་ལ་ elle ne savait pas quoi faire ཟེར་ན། མོ་ག་རེ་བྱེད་དགོས་ན་ཧ་གོ་གི་མི་འདུག་ཟེར། མོ་རང་གི་ག་རེ་བྱེད་དགོས་ན་ཧ་གོ་གི་མི་འདུག་ལབ་ཡ་རེད། དེ་གི་གཉིས་པ་དེ། Qu'est-ce que je, non, où est-ce que je peux dormir ཟེར། ང་ག་བ་ཉལ་དགོས་རེད་ཟེར། Elle ne savait pas où dormir ཟེར། མོ་ག་ན་ཉལ་དགོས་ན་ཧ་གོ་གི་མི་འདུག་ཟེར་དེ་རེད། Comment je peux trouver du travail ཟེར། ངས་ལས་ཀ་ག་འདྲས་སེ་ལས་ཀ་རྙེད་གི་རེད། ག་རེ་ཅིག་ང་ལ་ལས་ཀ་ཅིག་རག་གི་རེད་ལབ་རེད། Elle ne savait pas comment trouver du travail. མོ་ལས་ཀ་ག་འདྲས་སེ་འཚོལ་དགོས་ན་ཤེས་གི་མི་འདུག་ལབ་རེད། འོ་དོ་ཟེར་བྱས། དེ་ནས། Le gérondif avec une valeur de temps ཟེར། འདི་དེ་སུ་ཁ་མཐའ་ཞིག་ཡོད་རེད། ཆུ་ཚོད་ཀྱི་ནང་ན། ང་ཚོ་ཟ་གི་ཟ་གི་གོམ་པ་རྒྱབ་ཟེར་ཡ་ཅིག་དང་། ང་ཚོ་ལབ་གི་ལབ་གི་བརྙན་འཕྲིན་ན་བལྟས་ཟེར་འགྲོ་ཅིག་དེ་འདྲ་ཞིག་རེད། ལས་ཀ་གཉིས་མཉམ་དུ་བྱེད་ཡ་ཞིག་རེད། གཅིག་གཅིག་གིས་གཅིག་གིས་འདི་བྱེད། གཅིག་གཅིག་གིས་གཅིག་གིས་འདི་བྱེད་ཟེར། ལས་ཀ་གཉིས་མཉམ་དུ་བྱེད་ཡ་ཞིག་རེད། འོ་དེ་ཧྥ་རན་སི་གི་སྐབས་ཀྱི་ནང་ནས་en ཟིག་བྲིས་བཏང་ཡ་ར། དེ་ནས་དེ་གི་རྗེས་ལ་བྱ་ཚིག་ཟིག་རེད། བྱ་ཚིག་དེ་གི་ terminaison སྔ་མ་སྔ་མ་དེ། རྗེས་མ་རྗེས་མ་དེ་ ANT རེད། ད་དེ་རིང་འོག་ལ་ཡོང་གི་རེད། ཁྱེད་ཚོ་དེ་ཨ། C'est facile ཟེར། En plus ཏག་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  ANT ཟེར། འོ་ད་ནུ་ཟེར་ཡོང་གི་རེད་ཟེར། On parle de la première personne de pluriel du passé. On ajoute la terminaison ANT ཟེར། འོ་ད་དེ་རེད། en ཟིག་འགྲོ་གི་རེད། དེ་གི་རྗེས་ལ་བྱ་ཚིག་ཟིག་ཡོང་གི་རེད། དེ་ terminaison ཟེར་ན་དེ་གི་རྒྱབ་ལོག་གི། ང་ཚོ་བོད་ཡིག་གི་ན་རྗེས་འཇུག་དང་ཡང་འཇུག་འོ་དེ་ལ་ terminaison ཟེར་གི་རེད། དེ་ཨ་ཟིག་དང་ཨེན་ཟིག་དང་དེ་ཟིག་ཡོང་གི་རེད་ལ་རེད། དཔེ་བཞག་ཡིན་ན། Nous allons en allons ཟེར། En allons ཟེར། ན་འགྲོ་ཞོར་ལ་ཟེར། འགྲོ་གི་འགྲོ་གི་ཟེར་ཡ་དེ་རེད། ད་ཅིག་འགྲོ་གི་འགྲོ་གི་གཞས་ལ་ཉན་ཟེར་ཡ་ཅིག་རེད། དེ་ལ་J'écoute une chanson en allant ཟེར་གི་རེད། ད་ནི། Nous arrivons ཟེར་ནོ་དེ་ག་འདྲ་ཟེར་གི་ཟེར་ན། En arrivant ཟེར་གི། En arrivant ཟེར་དེ་འདྲ་གི་རེད། ང་ཚོ་སླེབས་པ་དང་ཟེར་ཡ་དང་འདྲ་བོ་ཞིག་རེད། ང་ཚོ་སླེབས་གོ་དུས་སླེབས། ད་ང་ཚོ་ཕར་སོང་ཚེ་ནང་ལ་སླེབས་གོ་དུས་སྐབས་ད་ལ་ཅིག་ཅིག་ཅིག་བྱེད་ཡ་ཟེར་དེ་རེད། ད་ནི་Nous finissons ཟེར་ཏེ། En finissant, nous en finissons ཟེར་འོ་དུས་སུ་ཡོང་གི་རེད་ཟེར་གི་རེད། དེ་ཚར། ལས་ཀ་དེ་ཅི་ཚར་གོ་དུས་སྐབས་ལ་ཟེར་ཡ་འོ་དེ་འདྲ་ཞིག་རེད། དཔེ་བཞག་ན་ངས་འདི་རིགས་དཔེ་བརྗོད་གཞན་པ་ཞིག་བཞག་ན། Je mange en marchant ཟེར་གི་རེད། དེ་ནི་ག་རེ་ཟེར་གི། ང་འགྲོ་གི་འགྲོ་གི་ཁ་ལག་ཟོས་ཟེར་གི་རེད། དེ་ནི། J'écoute en parlant ཟེར་ན་ཆོག་གི་རེད། En même temps que je parle ཟེར་ན་ཆོག་གི་རེད། ངས་ལབ་གི་ལབ་གི་ཉན་ཡིན་ཟེར། ཉན་གི་ཉན་གི་ལབ་ཡིན་ཟེར། འོ་དེ་ཚོ་ཚང་མ་བྲིས་སྟངས་སྒང་ལ་ENT དེ་གི་རྗེས་ཀྱི་བྱ་ཚིག་དེ་ལ། ANT གི་terminaison རྒྱབ་ལོགས་ཀྱི་མིང་ཚིག་དེ། ANT བྲིས་བཏང་ན་འོ་ད་ད་གི་སྐད་ཆ་ཡིན་པ་དེ་རེད། ད་དེ་མ་ཞིག་ངས་གསལ་བོ་བཤད་ཤེས་གི་མི་འདུག་ད་ནི་Le gérondif a plusieurs valeurs. Par exemple, il sert à exprimer de temps. ཨོ་ད་འདི་ཚོ་ཚང་མ་ར་གཅིག་པ་རེད། ད་གོང་གི་དེ་དང་གཅིག་པ་རེད། དཔེ་བཞག་ན། J'ai rencontré la jeune fille en rentrant chez moi. ང་ནང་ལ་ཡོང་། ང་ངའི་ནང་ལ་ལོག་བཞིན་པའི་སྐབས་དེ་ལ་ང་ད་ལྟ་གི་བུ་མོ་དེ་ལ་ཐུག་སོང་བས། ད་ལྟ་གི་བུ་མོ་ཆུང་ཆུང་དེ་ལ་ཐུག་སོང་ཟེར། འདི་ནི་en ཟེར་དེ་ར་rencontre དེ། EN དེ་གི་མཚམས་ཆད་འདུག་རྫོགས་འདུག་འོ་དེ་ཟེར་གོ་རེད། ང་ངའི་ནང་ང་ཡོང་དུས་གི་ཡོང་བཞིན་པའི་སྐབས་དེ་ལ་ནི་ང་བུ་མོ་ཆུང་ཆུང་དེ་ལ་ཐུག་སོང་ཟེར་གོ་རེད། ད་དེ་གི་གུག་རྟགས་ནང་བཞག་འདུག་གང་། Quand je rentre chez moi ཟེར་ཡ་དང་དོན་དག་གཅིག་པ་རེད། Quand je rentre chez moi ཟེར་ཡ་དང་en rentrant ཟེར་ཡ་དོན་དག་གཅིག་པ་རེད་ཟེར་གི་ཡོད་རེད། འོ་ཡ། ད་དུས་སུ་གཉིས་ཀྱི་དོན་དག་གཅིག་པ་རེད་ཟེར་གོ་རེད། En arrivant, elle a téléphoné à ses parents ཟེར། སླེབས་པ་དང་ཟེར། ཁོ་གིས་ཁོ་གི་ཕ་མ་ལ་ཁ་པར་བཏང་བ་རེད་ཟེར་རེད། དེ་ནས་quand ཟེར། Quand elle est arrivée ཟེར། དོན་དག་གཅིག་པ་རེད། Quand elle est arrivée, elle a téléphoné ses parents ཟེར་ཡ་དང་en arrivant, elle a téléphoné à ses parents ཟེར་ཡ་དེ་དོན་དག་གཅིག་པ་གཅིག་རྐྱང་རེད་ཟེར་གོ་རེད། དེ་བྱས། J'ai oublié de fermer la porte en partant ཟེར། ང་ཕྱི་ལོགས་འགྲོ་དུས་སྒང་ལ་ངས་འགྲོ་བཞིན་པའི་སྐབས་དེ་ལ་ངས་ང་རང་གི་སྒོ་བརྒྱབ་ཡ་བརྗེད་ཟེར། ཁང་པ་གི་སྒོ་བརྒྱབ་ཡ་བརྗེད་ཟེར་གི་རེད། དེ་ཡང་གང་། Quand je suis sorti, quand je suis parti ཟེར་ཡ་དང་དོན་དག་གཅིག་པ་རེད་ཟེར་གོ་རེད། འོ་ཐུགས་སུ་ཆེ། Remarque, remarque, remarque ཟེར་ན་དོ་སྣང་བྱེད་དགོས་ལ་ཟེར་གི་རེད། Les deux actions ou les deux faits se passent en même temps. འོ་ད་དོན་དག་ག་རེ་ཡིན་ན་གཅིག་རེད། དེ་གཉིས་ཀ་དོན་དག་གཅིག་པ་གཅིག་རྐྱང་རེད། En partant ཟེར་ན་འགྲིག་གི་རེད། Quand je suis parti ཟེར་ན་འགྲིག་གི་རེད། འོ་དོན་དག་གཅིག་པ་རེད་ཟེར་གི་རེད། Le sujet est le même que celui du verbe principal. འོ་འདི་ནང་གི་sujet, sujet ཟེར་གོ་ནོ་འདི་ག་རེད། མི། je, vous, tu, nous ཟེར་གོ། འོ་འདི་ཚང་མ་ལ་sujet ཟེར་གི་རེད། sujet དེ་གཅིག་པ་འདི་བྱ་ཚིག principal ཟེར་ན་བྱ་ཚིག་དང་པོ། བྱ་ཚིག་གཙོ་བོ། འོ་བྱ་ཚིག་གཙོ་བོ་དེ་ལབ་ས་གི་མི་དེ་དེའི་བྱེད་པ་པོ། འོ་གཅིག་པ་གཅིག་རྐྱང་རེད་ཟེར་གི་ཡོད་རེད། དེ་ནས་le verbe arriver peut avoir une valeur particulière. Le verbe arriver ཟེར། arriver ཟེར་ན་སླེབས་པ་གི་དོན་རེད། བྱ་ཚིག་སླེབས་པ་འདི་ལ། peut avoir une valeur particulière ཟེར། འདི་ལ་བྱ་ཚིག་འདི་ལ་ནུས་པ་མ་འདྲ་བ་གཞན་པ་ཞིག་ཡོད་རེད་ཟེར་གི་ཡོད་རེད། ད་ལྟ་ག་ནས་ཟེར་གོ་ན་ངས་ཧ་གོ་མེད། Elle m'est arrivé quelque chose de bizarre ཟེར། སྤྱིར་བཏང་arriver ནི་སླེབས་སོང་བ་དོན་འདྲ། ང་ནང་ལ་སླེབས་སོང་ཙང་je suis arrivé chez moi ཟེར་གི་ར། arriver ནི་སླེབས་སོང་བ་དེ་གི་དོན་རེད་བ། ཡིན་ན་ཡང་འདི་ནི་elle m'est arrivé quelque chose de bizarre ཟེར་དང་ལ་སླེབས་སོང་བ་ཟེར་ལ་དེ་ལ་གོ་གི་ཡོད་མ་རེད། འདི་particulier རེད། དམིགས་བསལ་གི་བྱ་ཚིག་རེད་ཟེར་གི་ཡོད་རེད། འདི་ག་རེ་ལ་གོ་གི་ཡོད་རེད། དོན་དག་ཟིག་བྱུང་བཞག་པ་དེ་གོ་གི་རེད། ང་ལ་དོན་དག་ཁྱད་མཚར་ཞིག་བྱུང་སོང་ཟེར་གི་ཡོད་རེད། bizarre ཟེར་ན་ཁྱད་མཚར་རེད། Elle m'est arrivé quelque chose de bizarre ཟེར་ན་ང་དོན་དག་ཟིག་ཁྱད་མཚར་ཟིག་བྱུང་སོང་ཟེར་གི་ཡོད་རེད། འདི་ནི་arriver ཟེར་དེ་དོན་དག་བྱུང་སོང་བ་དེ་ལ་གོ་གི་རེད་མ་གཏོགས་སླེབས་སོང་བ་དེ་ལ་གོ་གི་མ་རེད་ཟེར་གི་ཡོད་རེད། ད་ནི་qu'est-ce qui t'arrive ཟེར། arrive ཟེར། འདི་ནི་ཁྱེད་རང་ལ་ག་རེ་བྱས་སོང་བ་རེད་ཟེར་དེ་རེད། Ça t'arrive tout le temps། རྟག་པར་ཁྱེད་རང་ལ་དེ་འདྲའི་དོན་དག་བྱུང་གི་རེད་ཟེར་གི་ཡོད་རེད། འོ་བྱས་ཙང་དེ་ནི་ལབ་ཡ་དེ་arriver ཟེར་དེ་འདི་ནི་སླེབས་སོང་བ་ལ་གོ་གི་མ་རེད། དོན་དག་བྱུང་བ་ལ་གོ་གི་རེད་ཟེར་གི་ཡོད་རེད། Double négatif། ད་négatif ཟེར་ན་ཆི་གི་འདུག་དགག་སྒྲ། མ་མི་མིན་མེད་དེ་ཚོ་རེད། Double ཟེར་ན་གཉིས། དགག་སྒྲ་གཉིས་ཡོད་པ། Il y a quelqu'un། ནང་ན་མི་ཡོད་ཟེར་ཡ་ཅིག་མི་འདུག་ང་ཚོ་སྒོ་རྡུང་དུས་il y a quelqu'un ཟེར་གི་རེད། ད་དེ་ན་འདི་ན་མི་འདྲ་ཡོད་ཟེར་ཡ་དེ་རེད། Non ཟེར། Il n'y a personne ཟེར། ད་དགག་སྒྲ་གཉིས་སླེབས་སོང་བ། Non ཟེར་གི་རྗེས་ལ་ཡང་ne personne ཟེར་ཡང་དགག་སྒྲ་ཟིག་སླེབས་སོང་བ། དགག་སྒྲ་གཉིས་སླེབས་གི་ཡོད། དེ་གི་ལབ་སྟངས་ཟིག་ཡོད་རེད། Non, il n'y a personne ཟེར། མི་འདུག་འདི་ན་མི་སུ་གང་མི་འདུག་ལབ་ཡ་རེད། Il y a encore quelqu'un ཟེར། འོ་འདི་ན་ད་ལྟ་མི་ད་ལྟ་དེ་མི་ད་ལྟ་གཉིས་ཡོད་འདུག་ཡས་ཟེར་ཡ་རེད། ད་སྔོན་མ་ཡོད་པའི་སྐད་ཆ་རེད། Non, il y a plus personne ཟེར། འོ་ད་མི་སུ་གང་མི་འདུག་ཟེར། Plus ཟེར་ཡ་དེ་གི་སྔོན་མ་ཡོད་པ་བསྟན་དགོས་རེད། ད་il n'y a plus personne ཟེར་བཏང་ན་ད་ལྟ་མི་འདུག་ཟེར། སྔོན་མ་འདུག་ཟེར་ཡ་གི་plus དེ་གི་དེ་བསྟན་དགོས་པ་རེད། འོ་ད་དེ་རེད། བྱས་ཙང་འདི་ན་ད་མི་མི་འདུག་ཚང་མ་འགྲོ་ཚར་ས་ཟེར་བའི་སྐད་ཆ་རེད། ད་ནི་Vous voulez quelque chose། ཁྱེད་རང་ལ་ག་རེ་ཟེར་དགོས་རེད། ག་གེ་དགོས་ཀྱི་ཡོད་ཟེར། Non merci, je veux rien ཟེར། ང་ག་གེ་དགོས་ཀྱི་མེད་ཟེར། Non merci, je ne veux rien། ད་འདི་ཚོ་ཧ་གོ་འདུག་འདུག་ཟེར། ད་ནི་ད་vous voulez encore quelque chose ཟེར། ད་ཡང་བསྐྱར་ད་encore ཟེར་ན། ད་སྔོན་མ་དེ་སུ་བླངས་བཞག་པའི་སྐད་ཆ་རེད། དེ་ནི་ད་རུང་ར་དེ་སུ་དགོས་ཀྱི་འདུག་ཟེར་ཡ་དེ་རེད། Non merci, je ne veux plus rien ཟེར། ད་འགྲིག་སོང་། ད་འདི་ལས་འགྲིག་སོང་། ད་གཞན་པ་གཅིག་ག་མི་དགོས་ཟེར་ཡ་དེ་རེད། Plus ཟེར་དེ་གཞན་པ། སྔོན་མ་གཅིག་བླངས་བཞག་གི་སྐད་ཆ་རེད། ད་མི་དགོས་ཟེར། ད་འདི་ད་འགྲིག་སོང་ཟེར། འདི་ལས་ལྷག་ད་གཅིག་ག་མི་དགོས་ཟེར་ཡ་གི་སྐད་ཆ་དེ་རེད། དེ་གཅིག་བྱས་ན་ནི་ne confondez pas། ཨོ། Confondez ཟེར་ན་ཞིག confondez ཟེར་ན་མི་རིགས་འདྲ་རིགས་འདྲ། འདྲ་བོ་འདྲ་བོ་དེ་འདྲ་ང་ཚོ་ནོར་འགྲོ་གི་འདུག་འདྲ་བོ་འདྲ་བོ་དེ་ག་ནས་འདི་གཉིས་འདྲ་བོ་འདུག་དེ། ཨོ་དེ་འདྲ་བོ་འདྲ་བོ་ཟིག་གི་གཉིས་ཡོད་རེད། འདི་གཉིས་ནོར་མ་ཅིག་ག་ཅིག་འོ་ཟེར། དེ་ག་རེ་རེད་ཟེར་ན་pleurer ཟེར་ཡ་དེ་དང་pleuvoir ཟེར་ཡ་དེ་རེད། Pleurer ཟེར་ན་ངུ་བ་གི་དོན་དུ་ངུ་ཟེར་གི་ན། ངུ་ངུ་ཟེར་ངུ་བ་དེ་ལ་pleurer ཟེར་གི་རེད། ཆར་བ་བཏང་བ་དེ་ལ་pleuvoir ཟེར་གི་རེད། ཁོ་གཉིས་འདྲ་བོ་འདྲ་བོ་ཡོད་རེད། ལབ་དུས་སྒང་ལ་ལབ་སྟངས་འདྲ་བོ་ཡོད་རེད། འདི་གཉིས་confondre མ་བྱེད་ཟེར། འདི་གཉིས་འདྲ་བོ་ཡོད་ཙང་དེ་ལ་དོ་སྣང་བྱེད། ཕར་ཚུར་མ་ནོར་བ་བྱེད་ཟེར་གི་རེད། Confondre ཟེར་ན་འདྲ་བོ་འདྲ་བོ་ཕར་ཚུར་ནོར་སོང་བ་དེ་ལ་confondre ཟེར་གི་རེད། Pleurer, il signifie le verbe impersonnel. འོ་འདི་ལ་གི་མི་བསྟན་གི་ཡོད་རེད་ཟེར་གོ། Pleurer ཟེར་དེ་གི་མི་ངུ་བ་དེ་གི་མི་ངུ་བ་དེ་གི་བྱ་ཚིག་དེ་བསྟན་གི་ཡོད་རེད། Pleuvoir, il pleut. Pleuvoir དེ་ཆར་བ་བཏང་འདུག་གི་དེ་ཆར་བ་བཏང་གི་འདུག་ཟེར་ན་il pleut ཟེར་གི་རེད། འོ་དེ་གཉིས་འདྲ་བོ་ཡོད་རེད། ནོར་ཡ་ཡོད་མ་རེད་ཟེར་གི་ཡོད་རེད། དཔེ་བཞག་ན་il pleuvait ཟེར། ཆར་བ་བཏང་སོང་ཟེར། Elle pleurait ཟེར། མོ་ངུས་སོང་ཟེར། Elle a plu ཟེར། ཆར་བ་བཏང་སོང་ཟེར། Elle a pleuré ཟེར། མོ་ངུས་སོང་ཟེར་ཡ་དེ་རེད། འོ་འདི་གཉིས་འདྲ་བོ་ཡོད་པ་རེད། མིང་ཚིག་འདི་གཉིས་མ་ནོར་བ་བྱེད་ཟེར་ཡ་དེ་རེད། ཡ་ཡ་ནི་ཐུགས་རྗེ་ཆེ།